པའི་སློབ་དེབ། སྤྱི་ཚོགས་ཚན་རིག་སློབ་དེབ་ཀྱི་སློབ་ཚན་དགུ་པ་ཞིང་འབྲོག་གི་འཚོ་བ་འགོ་བཙུགས་པ་ཞེས་པ་དེ་མར་འགྲེལ་བརྗོད་ཞུ་ཡ་ཡིན། ཐོག་མར་སློབ་ཚན་འགོ་མ་བཙུགས་སྔོན་ལ་ཡ་ཨ་ནི་སློབ་ཚན་འདིའི་གི་ནང་དོན་འདི་ག་རེ་ཞུ་འདུག་ཞུས་པ་ཡིན་ན། སློབ་ཚན་འདིའི་ནང་ལོགས་ལ་ཡ་གཙོ་བོ་ནང་དོན་འདི་ང་རང་ཚོ་མིའི་རིགས་ལ་ཡ་མཁོ་བའི་གི་ཟས་རིགས་རེད། ད་ག་ནང་བཞིན་གྱི་གྱོན་གོས་བཅས་ཁང་ཁྱིམ་དེ་ཚོ་ཐོག་མར་དར་སྟངས་ག་འདྲས་དར་གྱི་ཡོད་མེད་འདི་སློབ་ཚན་འདིའི་ནང་གི་ནང་དོན་ཁག་རེད་འདུག་ཞེས་ཞུ་ཡ་ཡིན། སློབ་ཚན་འདི་ལ་ཡ་བརྗོད་གཞི་ཁག་མི་འདྲ་བ་དྲུག་འདུག་དང་པོ། སྣ་མང་ཕུན་སུམ་ཚོགས་པའི་ཟས་རིགས། གཉིས་པ། ཞིང་འབྲོག་ལས་རིགས་གཉེར་འགོ་བཙུགས་པ། གསུམ་པ། འཚོ་བ་གསར་པ་ཞིག་འགོ་བརྩམས་པ། བཞི་པ། སྒོ་ཕྱུགས་གསོ་སྐྱོང་། ལྔ་པ། གཏན་འཇགས་ཀྱི་ཁྱིམ་གཞི་བཙུགས་པ། དྲུག་པ། སྐབས་དེའི་དུས་ཀྱི་ཡུལ་གོམས་གཤིས་ལུགས་ཅི་འདྲ་རེད་ཟེར་ནས་བརྗོད་གཞི་ཁག་མི་འདྲ་བ་དྲུག་འདུག་ཞེས་ཞུ་ཡ་ཡིན། དང་པོ། སྣ་མང་ཕུན་སུམ་ཚོགས་པའི་ཟས་རིགས། ཟས་རིགས་ཀྱི་ཡོང་ཁུངས་ནི་ང་ཚོས་འདེབས་ལས་དང་གསོ་སྐྱོང་བྱེད་པའི་རྩི་ཤིང་དང་ཕྱུགས་ཟོག་ལས་འབྱུང་གི་ཡོད། ཟས་རིགས་ཞུ་དུས་མ་ལ་ང་རང་ཚོ་ནམ་རྒྱུན་ཞལ་ལག་མཆོད་ཡག་གི་རིགས་དེ་ཚོ་རེད་བ། ད་དེ་ཚོའི་གི་ཡོང་སའི་གི་ཁུངས་ཅིག་ཡོད་རེད་བ། ཁུངས་དེ་གཙོ་བོ་གཉིས་ལ་ཡང་མར་འགྲེལ་བརྗོད་གནང་གི་འདུག་དང་པོ་དེ་ག་རེ་རེད་ཤག་ལབ་ན་ང་ཚོས་གི་མར་འདེབས་ལས་བྱས་པའི་གི་རྩི་ཤིང་བྱས། གཉིས་པ་དེ་ང་ཚོས་གསོ་སྐྱོང་བྱས་པའི་ཕྱུགས་ཟོག་དེ་རང་གཉིས་དེ་ང་རང་ཚོའི་ཟས་རིགས་ཀྱི་ཡོང་ཁུངས་རེད་ཅེས་གསུང་གི་འདུག་རེད་བ། ཟས་རིགས་མི་འདྲ་བ་སྐྱེ་འཕེལ་ཐུབ་པར་མཐུན་རྐྱེན་མི་འདྲ་བ་དགོས། ད་ཟས་རིགས་དེ་ཚོ་ཡར་སྐྱེ་ཡས་དང་འཚར་ཐུབ་ཡས་ལ་ཡ་ཁོ་ཚོ་ལ་ཡ་སོ་སོ་སོའི་གི་མཐུན་རྐྱེན་མི་འདྲ་བ་དགོས་རེད། དཔེ་ཆ་བཞག་པ་ཡིན་ན། འབྲས་འདེབས་ལས་བྱེད་པར་ཆུ་མང་པོ་དགོས། ད་ང་རང་ཚོ་འབྲས་འདྲ་བོ་ཞིག་འདེབས་ལས་བྱས་པ་ཡིན་པ་ཡིན་ན་འབྲས་འདེབས་ལས་བྱེད་ཡས་ལ་ཡ་ས་ཆ་སྐམ་པོ་གཅིག་དང་ཆུ་མེད་ས་གཅིག་ལ་འབྲས་འདེབས་ལས་བྱེད་ཐུབ་ཡས་ཡོད་མ་རེད། འབྲས་འདེབས་ལས་བྱེད་ཡས་ཆེད་ལ་ཆུ་མང་པོ་དགོས་དགོས་རེད། དེ་ནང་བཞིན་གྱི་ད་ང་རང་ཚོ་ཟས་རིགས་རེད། ཟས་རིགས་ཀྱི་ནང་ལོགས་ལ་ཡ་ད་ང་རང་ཚོ་རྩི་ཤིང་རེད། ད་ག་ནང་བཞིན་གྱི་སེམས་ཅན་རེད། ག་རེ་ཡིན་པ་ཡིན་ནའི་སོ་སོ་སོ་ལ་ཡ་ཨ་ནི་སྐྱེ་འཕེལ་ཐུབ་ཡས་ལ་ཡ་མཐུན་རྐྱེན་མི་འདྲ་བ་མང་པོ་ཅིག་དགོས་ཀྱི་ཡོད་རེད། དེ་གི་གསལ་བཤད་ག་རེ་ཞུ་གི་ཡོད་རེད་ཞུས་པ་ཡིན་ན། ཞིང་པ་དང་འབྲོག་པ་རྣམས་ཀྱིས་ཁོར་ཡུག་གི་མཐུན་རྐྱེན་ལ་གཞིགས་ནས་ཤིང་འབྲས་དང་འབྲུ་རིགས་སེམས་ཅན་མི་འདྲ་བ་གསོ་ཉར་བྱེད་པ་ཤེས་ཐུབ། ཟས་རིགས་ནང་ལོགས་ལ་ཡ་ད་ང་རང་ཚོ་རྩི་ཤིང་དང་སེམས་ཅན་གཉིས་དེ་ཆགས་ཡོད་རེད་བ། རྩི་ཤིང་དང་སེམས་ཅན་གཉིས་བརྒྱུད་བྱས་ནས་ང་རང་ཚོ་ལ་ཟས་རིགས་མི་འདྲ་བ་མང་པོ་ཅིག་ཡོང་གི་རེད། དེ་ཟས་རིགས་དེ་ཨ་ནི་ཞིང་པ་དང་འབྲོག་པ་རྣམས་ཀྱིས་ཁོར་ཡུག་དང་མཐུན་རྐྱེན་མི་འདྲ་བ་ཅིག་ལ་གཞི་བཞག་བྱས་ནས་ཨ་ནི་ཤིང་འབྲས་ཡིན་ནའི་རེད། འབྲུ་རིགས་ཡིན་ནའི་རེད། སེམས་ཅན་ཡིན་ནའི་རེད། མི་འདྲ་བ་མི་འདྲ་བ་མི་འདྲ་བ་མང་པོ་ཅིག་གསོ་ཉར་བྱེད་ཀྱི་ཡོད་རེད། དེ་གསོ་ཉར་བྱེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་རང་ཚོ་ལ་ཡང་ཕུན་སུམ་ཚོགས་པའི་ཟས་རིགས་སྣ་ཁ་མང་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད་ཞེས་ནས་ཞུས་འདུག་ཁོར་ཡུག་ལ་གཞིགས་ནས་རྩི་ཤིང་དང་སེམས་ཅན་མི་འདྲ་བ། ད་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོ་ཟས་རིགས་མི་འདྲ་བ་ལ་མཐུན་རྐྱེན་མི་འདྲ་བ་དགོས། མཐུན་རྐྱེན་ཞུ་དུས་ད་ཁོར་ཡུག་ཞུས་ནའི་འགྲིག་གི་རེད་བ། ཁོར་ཡུག་མི་འདྲ་བ་ལ་ཡང་ཨ་ནི་གཞི་བཞག་ནས་ཨ་ནི་སེམས་ཅན་ཡིན་ནའི་རེད། རྩི་ཤིང་ཡིན་ནའི་མི་འདྲ་བ་ཡོང་གི་ཡོད་རེད། དཔེ་ཆ་བཞག་ན་གཡག་གཡག་འདི་ང་རང་ཚོ་ས་ཆ་མཐོ་སྒང་ས་འདི་མཐོ་ས་རེད་བ། གནམ་གྲང་ས་ལ་ཡང་འཚོ་ཐུབ་ཀྱི་རེད་བ། ད་ཚ་བའི་རོང་གི་མ་ཧེ་འདྲ་བོ་ཆ་བཞག་པ་ཡིན་ན་ས་དམའ་ཙམ་ཡོད་པ་ཅིག་དེ་གནམ་གཤིས་ཚ་བ་ཆེ་ཙམ་ཡོད་པ་ཅིག་དེ་འདྲ་ཅིག་ལ་འཚོ་ཐུབ་ཡས་ཀྱི་སེམས་ཅན་ཅིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་ཀླུ་ཤིང་། ད་ཀླུ་ཤིང་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་ཨིན་ཇིའི་ཐོག་ནས་ཁེག་ཊས་ཞུ་ཡོད་རེད་བ། ད་རྩི་ཤིང་འདི་འདྲ་བོ་ཆ་བཞག་པ་ཡིན་ན་ས་ཆ་འདི་ཚ་བ་ཆེ་ས་ཅིག་ས་སྐམ་ས་ཅིག་ལ་མ་གཏོགས་འཚོ་ཐུབ་ཀྱི་མ་རེད། འདུག་སེ་བྱས་ནས་ང་རང་ཚོ་ཁོར་ཡུག་ལ་གཞིགས་བྱས་ནས་རྩི་ཤིང་དང་སེམས་ཅན་མི་འདྲ་བ་ཡོང་གི་ཡོད་རེད་ཅེས་ནས་ཞུས་འདུག་ད་ཟས་རིགས་འདྲ་བོ་བཞག་པ་ཡིན་ན་ད་ཟས་རིགས་ལ་ཡང་དབྱེ་ན་གཉིས་ཡོད་རེད། དབྱེ་ན་དང་པོ་དེ་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན་མིས་འདེབས་ལས་བྱེད་པ། གཉིས་པ་དེ་རང་བྱུང་དུ་སྐྱེ་འཕེལ་བྱུང་བ། ད་སློབ་ཚན་འདིའི་ནང་ལོགས་ལ་ཡང་ང་ཚོ་སྤྱིར་བཏང་མིས་འདེབས་ལས་བྱེད་པ་འདིའི་སྐོར་ལ་ཡང་མང་བ་འགྲེལ་བརྗོད་ཞུ་གི་རེད། རང་བྱུང་དུ་སྐྱེ་འཕེལ་བྱུང་བ་འདི་ཁོ་རང་རང་བྱུང་རང་གི་སྐྱེ་འཕེལ་བྱུང་བ་ཡིན་དུས་ཙམ་པ་ལ་ཡང་འདི་ནང་ལོགས་ལ་ཡང་མིས་ཀྱིས་ཅིག་འདེབས་ལས་བྱེད་པའི་གི་བརྒྱུད་རིམ་དམིགས་བསལ་ཞུ་ཡ་མེད་དུས་ཙམ་པ་ལ་དེའི་ཐོག་ལ་དམིགས་བསལ་ང་ཚོ་གིས་འགྲེལ་བཤད་ཞུ་ཡོད་མ་རེད། ད་སློབ་ཚན་འདི་ནང་ལོགས་ལ་ཡང་མིས་འདེབས་ལས་བྱེད་པའི་དེའི་སྐོར་ལ་ཡང་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། མིས་འདེབས་ལས་དང་གསོ་སྐྱོང་བྱེད་པའི་རྩི་ཤིང་དང་ཕྱུགས་ཟོག་ལ་འབྱུང་གི་ཡོད། ཕྱུགས་ཟོག་ལས་བྱུང་གི་ཡོད། མིས་འདེབས་ལས་བྱེད་པ་ཞུ་དུས་ཙམ་པ་ལ་ད་མི་གིས་མར་བཏབ་བྱས་ནས་ད་ག་ནང་བཞིན་གསོ་སྐྱོང་བྱེད་པའི་གི་རྩི་ཤིང་དང་སེམས་ཅན་ཕྱུགས་ཟོག་ཅིག་ཡོད་རེད་བ། དེ་ཚོའི་ནང་ནས་ཡར་བྱུང་ཡས་ཅིག་ཟས་རིགས་ཁག་ཅིག་ཡོང་གི་རེད་བ། དེ་ཚོ་ལ་ཡར་ཞུ་གི་ཡོད་རེད། ཞིང་པ་དང་འབྲོག་པ་རྣམས་ས་བབ་དང་ཁོར་ཡུག་སོགས་མཐུན་རྐྱེན་ལ་གཞིགས་དགོས། དཔེར་ན་ས་བབ་མཐོ་སར་ལུག་འཚོ་སྐྱོང་བྱེད་པ་དང་དྲོ་སར་མ་ཧེ་གསོ་ཉར་བྱེད་པ་ལྟ་བུ། ད་ང་རང་ཚོ་རྩི་ཤིང་ཡིན་ན་རེད། སེམས་ཅན་ཡིན་ན་རེད། ཐུག་ས་དེ་ཞིང་པ་དང་འབྲོག་པ་རེད་བ། ཞིང་པ་དང་འབྲོག་པ་ཁོ་ཚོས་ཀྱིས་ད་ཁོར་ཡུག་གི་མཐུན་རྐྱེན་ལ་གཞི་བཞག་བྱས་ནས་ད་གིན་ཞུས་པ་ནང་བཞིན་རེད། ས་མཐོ་ས་ཡིན་ན་དེ་ལ་བབས་པའི་གི་ལུག་ཡིན་ནའི་རེད། ད་ག་ནང་བཞིན་གཡག་ཡིན་ནའི་རེད། དེ་ཚོ་གསོ་ཉར་བྱས། ཡང་ས་བབ་དམའ་ས་ཡིན་པ་ཡིན་ན་དེ་ལ་ཡང་ས་དྲོ་ས་ཡོད་དུས་མ་ལ་ཡང་མ་ཧེ་གསོ་ཉར་བྱས་རེད། དེ་དེ་བཞིན་གྱི་ད་སེམས་ཅན་མང་པོ་ཅིག་ཡོང་གི་རེད་བ། དེ་འདྲས་ཅིག་ཡོང་གི་ཡོད་རེད། བརྗོད་གཞི་གཉིས་པ་དེ་ཞིང་འབྲོག་ལས་རིགས་གཉེར་འགོ་བཙུགས་པ། ད་མི་གིས་རྩི་ཤིང་རེད། ད་ག་ནང་བཞིན་སེམས་ཅན་བཏབ་ཞུ་དུས། སེམས་ཅན་གསོས་ཞུ་དུས་ཡོང་པ་ལ་ཡ་ད་དོན་དག་རྡོག་རྡོག་འདི་མིས་འདེབས་ལས་བྱེད་དགོས་རེད། མིས་འདེབས་ལས་བྱེད་དུས་ཡོང་པ་ལ་རྩི་ཤིང་འདེབས་ལས་བྱས་དེ་ད་ང་རང་ཚོ་ཡིན་ན་ཞིང་པ་ཞུ་གི་རེད་བ། ད་ག་ནང་བཞིན་གྱི་སེམས་ཅན་གསོ་ཉར་བྱས་དེ་ཡིན་ན་འབྲོག་པ་རེད། ཞིང་འབྲོག་ལས་རིགས་གཉེར་འགོ་བཙུགས་པ། ཁོར་ཡུག་འགྱུར་བ་འགྲོ་བ་བཞིན་མིའི་ཁ་ཟས་ལའང་འགྱུར་བ་ཕྱིན་ཡོད། ད་ཁོར་ཡུག་འགྱུར་བ་ཕྱིན་པ་ནང་བཞིན་གྱི་མི་གི་ཁ་ལག་ཟ་སྟངས་ཅིག་ཁ་ལག་ཟ་ཡས་ཀྱི་རྒྱུ་ཅིག་ཡོད་རེད་བ། དེ་ལ་འགྱུར་བ་ཕྱིན་ཡོད། དཔེ་ཆ་བཞག་པ་ཡིན་ན། གདོད་མའི་མི་ཡི་ཁ་ཟས་སུ་འོས་པའི་རྩི་ཤིང་སྐྱེ་འཕེལ་བྱུང་བའི་བརྒྱུད་རིམ་རྒྱུས་མངའ་ལོན། དུས་རབས་རྙིང་པའི་སྐབས་ལ་ཡིན་པ་ཡིན་ན་མི་དེ་ཚོས་རྩི་ཤིང་ཅིག་ག་རེ་ཞུ་དགོས་རེད། ཟས་ལོངས་སྤྱོད་བྱེད་ཡ་ལ་ཡ་སེམས་ཅན་གྱི་ཤ་ཁྲག་ལ་ཐད་ཀར་འབྲེལ་བ་བྱེད་དགོས་རེད་བ། ད་དེ་ནས་ག་ལེ་ག་ལེ་ལ་ཡ་གདོད་མའི་མི་གི་ཁོར་ཡུག་འགྱུར་བ་འགྲོ་བ་ནང་བཞིན་གྱི་ཁོ་རང་ཚོའི་གི་བསམ་བློ་བཏང་སྟངས་ལ་འགྱུར་བ་ཕྱིན་བྱས་ནས་ཨ་ནི་རྩི་ཤིང་དེ་ཚོ་སྐྱེ་འཕེལ་བྱུང་སྟངས། རྩི་ཤིང་དེ་ཚོ་ཡར་སྐྱེ་སྟངས་དང་འཕེལ་སྟངས་དེ་ཚོ་གི་བརྒྱུད་རིམ་དེ་ཚོ་ཁོ་ཚོས་ཤེས་བྱས་ནས། ཁོ་ཚོས་ག་རེ་བྱེད་དགོས་ཞུས་པ་ཡིན་ན། བྱ་བྱིའུ་སོགས་ཀྱི་གནོད་འཚེ་ལས་སྲུང་སྐྱོབ་བྱེད་པའི་གོམས་གཤིས་བཅའ། ཁོ་ཚོ་ལ་ཡ་ད་དེ་ཚོ་རྩི་ཤིང་དེ་ཚོ་མི་གི་ཁ་ཟས་སུ་འོས་པའི་རྩི་ཤིང་དེ་ཚོ་བྱ་དང་བྱིའུ་སོགས་ཀྱི་གནོད་འཚེ་ལས་སྲུང་སྐྱོབ་བྱེད་ཆེད་དུ་ལ་ཡ་གོམས་གཤིས་ཤིག་བཅའ་དགོས། དེ་གོམས་གཤིས་དེ་འཇགས་བྱས་ནས་ཁོ་ཚོ་གིས་ས་བཟང་ས་ལ་ཡ་རྨོན་འདེབས་བྱས་ནས་ཞིང་པའི་གི་ལས་ཀ་དེ་འདུག་སེ་བྱས་ནས་དར་བ་རེད། ད་ཞིང་པའི་གི་ལས་ཀ་དར་དུས་མ་ལ་ད་ང་ཚོའི་གི་ཟས་རིགས་ཡོང་ཁུངས་གཅིག་ག་རེ་ཆགས་ཡོད་ལབ་ན་ཟོག་སེམས་ཅན་དེ་རེད། ད་སེམས་ཅན་དེ་དཔེ་ཆ་བཞག་ན་ག་རེ་ཞུ་དགོས་ཞུ་ན་ག་འདྲས་ཡོང་བ་རེད་ཞུ་བ་ཡིན་ན་ཉེ་འཁོར་གྱི་བདག་མེད་སེམས་ཅན་རྣམས་བཏུལ་ནས་སྒོ་ཕྱུགས་ལ་ཉར་ཡོད། དང་ཐོག་མ་ང་ཚོ་ལ་ཡ་སྒོ་ཕྱུགས་སེམས་ཅན་ཉར་ཡས་ཡོད་མ་རེད། ཕྱིས་སུ་ག་ལེ་ག་ལེ་ང་ཚོའི་ཉེ་འཁོར་གྱི་བདག་མེད་སེམས་ཅན་དེ་ཚོ་ཕར་བཏུལ་བྱས་ནས་ཁོ་ཚོ་གི་ཅིག་ག་ལབ་དགོས་རེད། རི་དྭགས་ཀྱི་སྤྱོད་པ་དེ་མེད་པ་བཟོས་བྱས་ནས་ཨ་ནི་མི་དང་གཤིབ་ཐུབ་ཡས་ཀྱི་ཨ་ནི་མར་བཏུལ་བྱས་ནས་ཨ་ནི་ཁོ་ཚོ་སྒོ་ཕྱུགས་ལ་ཉར་ཡོད་རེད། ད་འདི་ནང་ལོགས་ང་ཚོ་ཐོག་མ་དེ་ཁྱི་དེ་ཆགས་ཀྱི་ཡོད་རེད་ཟེར་ནམ་རྒྱུན་ཞུ་བཞག་པ་རེད་བ། བདག་ཏུ་བཟུང་བའི་སེམས་ཅན་ཕལ་ཆེ་བ་རྩྭ་གཟན་སེམས་ཅན་ཡིན་ཞིང་། ཤ་གཟན་སེམས་ཅན་གྱི་གནོད་འཚེ་ལས་སྲུང་སྐྱོབ་བྱ་ཆེད་ལྟ་སྐྱོང་བྱས་ནས་མཐར་ཕྱུགས་རིགས་འཚོ་སྐྱོང་བྱས་ནས་འབྲོག་ལས་དར། ད་ང་ཚོས་མི་དེ་ཚོས་ཡར་བདག་ཉར་བྱས་པའི་སེམས་ཅན་མང་པོ་ཅིག་ཤ་གཟན་སེམས་ཅན། རྩྭ་གཟན་སེམས་ཅན་ཉར་ཡོད། རྩྭ་གཟན་སེམས་ཅན་ཉར་དུས་ཡང་ཁོ་ཚོ་ལ་ཡ་ཤ་གཟན་སེམས་ཅན་གྱི་གནོད་འཚེ་ཡོང་རྒྱུ་ཡིན་པ་ལ་ཡ་ད་ཁོ་ཚོ་ལ་ཡ་ཅིག་ལྟ་རྟོག་བྱེད་ཡ་ཆེད་དུ་ལ་ཡ་ཕྱུགས་རིགས་དེ་ཚོ་ཡང་འཚོ་སྐྱོང་བྱེད་དགོས། ད་ཁོ་རང་ཚོ་ལ་ཁ་ལག་ཅིག་རི་དྭགས་རྒྱག་ག་འགྲོ་མི་དགོས་པ་བྱས་ནས་རེད་བ། རི་ལ་རྩྭ་ཟ་ག་འགྲོ་མི་དགོས་བྱས་ནང་ལ་རྩྭ་སྤྲད། ད་ག་ནང་བཞིན་ཁོ་ཚོ་ལ་ཡ་ཅིག་བསྡད་སའི་གི་ཅིག་ཨ་ནི་ཚང་ཅིག་བཟོས་བྱེད་དུས་ཡོང་པ་ལ་འདུག་སེ་འདུག་སེ་བྱས་ནས་ཨ་ནི་འབྲོག་ལས་དར་བ་རེད། བརྗོད་གཞི་གསུམ་པ་དེ་འཚོ་བ་གསར་པ་ཞིག་འགོ་བརྩམས་པ། ད་འདུག་སེ་བྱས་ནས་ག་ལེ་ག་ལེ་འཚོ་བ་སྐྱེལ་སྟངས་འདི་འགྱུར་བ་ཕྱིན་དགོས། ལོ་ཏོག་གི་འབྲས་བུ་མ་སྨིན་བར་ཆུ་འདྲེན་པ་དང་ཡུར་མ་ཡུར་བ། ཕྱུགས་ཟོག་གི་གནོད་འཚེ་ལས་ལྟ་སྐྱོང་བྱེད་པ་བཅས་གནས་གཅིག་ཏུ་དུས་ཡུན་རིང་པོ་བསྡད་པའི་གཏན་འཇགས་ཀྱི་ཁྱིམ་གཞིས་གསུངས། ད་ཁོ་ཚོས་ཀྱིས་ད་གིན་ཞུས་པ་ནང་བཞིན་རེད། ཞིང་ཁ་བཏབ་པའི་འགོ་བཙུགས་པ་རེད། ད་ག་ནང་བཞིན་གྱི་རི་དྭགས་བཏུལ་བྱས་ནས་སྒོ་ཕྱུགས་ལ་ཉར་ཡ་འགོ་བཙུགས། དེ་བཙུགས་དུས་ཡོང་པ་ལ་ཡ་ཨ་ནི་ཞིང་ཁ་བཏབ་དུས་ཡོང་པ་ལ་དེ་གི་ལོ་ཏོག་དེ་གི་འབྲས་བུ་མ་སྨིན་བར་དུ་ལ་ཡ་ད་དེ་ལ་ཆུ་རྒྱག་དགོས་རེད། ད་ག་ནང་བཞིན་དེ་ནང་ལོགས་ལ་ཡུར་མ་ཡུར་དགོས་རེད། རྩྭ་ངན་དེ་ཚོ་ཕར་མེད་པ་བཟོ་དགོས་རེད། དེ་བྱས་རྗེས་ད་ག་ནང་བཞིན་གྱི་ཕྱུགས་ཟོག་དེ་ཚོ་ལ་ཡ་ཡང་ལྟ་སྐྱོང་བྱེད་དགོས་རེད། འདུག་སེ་བྱེད་དུས་ཡོང་པ་ལ་ཡ་ཁོ་ཚོ་ས་ཆ་གཅིག་ལ་ཡ་ཡུན་རིང་པོ་གཅིག་བསྡད་དགོས་ཀྱི་ཡོད་རེད། དེ་བསྡད་དུས་ཡོང་པ་ལ་ཡ་ག་ལེ་ག་ལེ་ལ་ཡ་ཁོ་ཚོ་ལ་ཡ་གཏན་འཇགས་ཀྱི་ཁྱིམ་གཞིས་ཅིག་ཆགས་འགྲོ་གི་ཡོད་རེད། སྔོན་མ་དང་མི་འདྲ་བ། སྔོན་མ་ཡིན་ན་ཁོ་ཚོ་ས་ཆ་གཅིག་ནས་གཅིག་ལ་ཡ་སྤོས་ནས་འགྲོ་འགྲོ་དགོས་རེད་བ། འབྲས་བུ་རྣམས་གསོག་ཉར་བྱེད་ཆེད་སྣོད་ལེགས་པོ་ཞིག་དགོས་ཀྱི་ཡོད་པས་ས་དོང་བྲུས་ཏེ་ས་འོག་སྦས་སྐུང་བྱེད་པ་དང་འདམ་བག་རྒྱུ་ཆར་བྱས་པའི་རྫ་མ་བཟོས། ད་ལོ་ཏོག་མར་བཏབ་བྱས་ནས་འབྲས་བུ་ཡར་ཐོན་རྒྱུ་འདི་ཁོ་རང་ཚོས་ཀྱིས་དུས་གཅིག་ལ་ཟ་ཐུབ་ཀྱི་མ་རེད། དེ་ཡོད་དུས་མ་འོངས་པ་ཆེད་དུ་ལ་ཡ་གསོག་ཉར་བྱེད་དགོས་རེད། གསོག་ཉར་བྱེད་ཡས་ཀྱི་ཆེད་དུ་ལ་ཡ་ད་ཁོ་ཚོ་ལ་སྣོད་ཅིག་དགོས་རེད། སྣོད་འདི་དགོས་དུས་ཡོང་པ་ལ་ཁོ་ཚོས་ས་དང་འདམ་བག་དེ་ཚོ་བེད་སྤྱོད་བྱས་བྱས་ནས་ཨ་ནི་བུམ་པ་བཟོས། རྫ་མ་བཟོས། རེད་བ། རྫ་མ་བཟོས་བྱས་ནས་རྫ་སྣོད་དེ་ཚོ་བཟོས་བྱས་ནས་ཁོ་ཚོས་འདི་ནང་ཉར་ཚགས་བྱས། ཡང་སྐབས་རེ་ཁོ་ཚོས་ས་བྲུས་བྱས་ནས་ས་འོག་ལ་སྦས་ཡས་དང་དེ་འདྲའི་གི་ཅིག་འཚོ་བ་སྐྱེལ་སྟངས་གསར་པ་ཅིག་འགོ་བཙུགས་ཡོད་རེད། ད་དེ་ནས་སྒོ་ཕྱུགས་གསོ་སྐྱོང་བྱེད་པ་རེད། ད་གིན་ཞུས་པ་ནང་བཞིན་རེད། རི་དྭགས་དེ་ཚོ་བཏུལ་བྱས་ནས་ སྒོ་ཕྱུགས་ལ་གསོ་སྐྱོང་བྱས། དེ་གསོ་སྐྱོང་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཁོ་ཚོ་ལ་ཐོན་ཁུངས་མ་འདྲ་བ་མང་པོ་ཞིག་རག་ཡོད་རེད། དཔེ་ཆ་བཞག་ན་ད། མར་གཅིག་ཆགས་ཡོད་རེད། ད་ག་ནང་བཞིན་འོ་མ་རེད། ད་ག་ནང་བཞིན་གྱི་བལ་རེད། ད་ང་ཚོ་བོད་དུ་ཡིན་ན་རྩིད་པ་ཡོད་རེད། གཡག་གི་རྩིད་པ། གཡག་གི་རྩིད་པ་དེ་ཉར་བྱས་ད་གཡག་རྩིད་པ་ང་ཚོ་སྦྲ་གུར་བཟོ་གི་ཡོད་རེད་ཟེར་ནམ་རྒྱུན་ཞུ་གི་ཡོད་རེད་བ། དེ་ནང་བཞིན་གྱི་ད་ང་རང་ཚོ་ཅིག་སྒོ་ཕྱུགས་འཚོ་སྐྱོང་བྱས་པ་ལ་བརྟེན་བྱས་ནས་ཐོན་ཁུངས་མང་པོ་ཅིག་གསར་པ་ཡོང་བྱས་ནས་ད་ཅིག་འཚོ་བ་སྔོན་མ་དང་མི་འདྲ་བའི་འཚོ་བ་གསར་པ་ཅིག་སྐྱེལ་འགོ་ཚུགས་ཡོད་རེད། ད་འཚོ་བ་གསར་པ་དེ་སྐྱེལ་དུས་མ་ད་ཁོ་ཚོ་གཏན་འཇགས་ཀྱི་ཁྱིམ་གཞིས་ཤིག་བཙུགས་དགོས། དཔེར་ན་ང་ཚོ་གནའ་རྫས་རྟོག་ཞིབ་པའི་གི་བརྟག་དཔྱད་བྱས་པའི་གི་ཅིག་བརྟག་དཔྱད་བྱས་པའི་གི་ཐོག་ནས་མར་གསུང་རྒྱུ་ཅིག་གཟིགས་པ་ཡིན་ན། གནའ་རྫས་རྟོག་ཞིབ་པ་ཞུ་དུས་ད་ང་ཚོ་ཨར་ཁི་ཨོ་ལོ་ཇིསི་ཞུ་གི་རེད་བ་དབྱིན་ཇིའི་ཐོག་ནས། སྤྱིལ་བུ་རྙེད་སོན་བྱུང་བར་གཞིགས་ན། དྲག་ཆར་རླུང་འཚུབ་དང་ཕྱིའི་གནོད་པ་སོགས་ལས་གཡོལ་ས་དང་བདེ་འཇགས་ཀྱི་འཚོ་སྡོད་བྱེད་པའི་ཁྱིམ་ཚང་། ད་ཁོ་ཚོས་ཀྱིས་བརྟག་དཔྱད་བྱས་བྱས་ནས་ཁོ་རང་ཚོ་ལ་ཡང་སྐབས་རེ་ག་རེ་རྙེད་ཀྱི་ཡོད་ཞུས་པ་ཡིན་ན་སྤྱིལ་བུ་དེ་འདྲ་རྙེད་ཀྱི་ཡོད་རེད། སྤྱིལ་བུ་ཞུ་དུས་ད་ང་ཚོ་རྩྭ་གིས་བཟོས་རྒྱུ་ཁང་པ་འདྲ་པོ་ཞིག་རེད་བ། པར་ནང་གཟིགས་ཡོད་རེད། ད་དེ་ཚོ་མཐོང་དུས་མ་ལ་འཚོ་བ་གསར་པ་ཅིག་སྔོན་མ་གི་འཚོ་བ་དང་མི་འདྲ་བ་ཅིག་འཚོ་བ་གསར་པ་ཅིག་རེད་བ་སྐྱེལ་བྱས་ནས་ཁོ་ཚོས་ཀྱིས་ཅིག་ཁང་པ་ཅིག་བཟོས་བྱས་ནས་དེའི་ནང་ལོགས་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་ཕྱིའི་གི་གནོད་པ། རང་བྱུང་གི་གནོད་པ་འདི་ལས་སྐྱབས་ས་ཅིག་བྱ། ད་ག་ནང་བཞིན་གྱི་ཅིག་བདེ་འཇགས་ཀྱི་ཐོག་ནས་གནས་ཐུབ་ཡས་ཀྱི་ཁྱིམ་ཚང་ཅིག་བཟོ་ཐུབ་ཡས་ཅིག་དེ་འདྲས་ཀྱི་འཚོ་བ་ཅིག་སྐྱེལ་གྱི་ཡོད་པ་ཅིག་ཤེས་ཐུབ་ཀྱི་ཡོད་རེད། ཐབ་ཆས་རྙེད་སོན་བྱུང་བར་གཞིགས་ན་ཁ་ཟས་གཡོ་སྐོལ་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་། ད་དེའི་གཡས་གཡོན་ནས་ཡང་ཁོ་ཚོ་ལ་ཡ་ཅིག་སྐབས་རེ་གནའ་རྫས་རྟོག་ཞིབ་པ་དེ་ཚོ་ལ་ཡ་ཐབ་ཆས་དེ་འདྲས་རྙེད་ཡོད་རེད། དེའི་ཐོག་ནས་ཁོ་ཚོས་ག་རེ་ཞུ་ཐུབ་ཀྱི་ཡོད་ཞུས་པ་ཡིན་ན་ད་ཅིག་གདོད་མའི་མི་གི་ཅིག་དུས་རབས་རྙིང་པའི་རྡོ་ཡི་དུས་རབས་རྙིང་པ་དང་བར་མའི་རབས་དང་མ་འདྲ་བ་ཅིག་དུས་རབས་གསར་པའི་ག་ལེ་ག་ལེ་ལ་ཡ་དུས་རབས་རྡོ་ཡི་དུས་རབས་ག་རེ་ཞུ་དགོས་རེད། གསར་པའི་སྐབས་ལ་ཡ་ད་ཁོ་ཚོས་ཁ་ཟས་འདི་ཚོ་སྔོན་མ་དང་མ་འདྲ་བ་ཅིག་རྗེན་པ་དང་ད་ག་ནང་བཞིན་གྱི་ཁབ་ཅིག་འདི་འདྲས་ཀྱི་ཐོག་ནས་མ་བཅོས་པ་བྱས་ནས་ཨ་ནི་ཐབ་བཙུགས་བྱས་ནས་འདི་སྒང་ལ་ཡ་བཙོ་ཡས་དང་ད་ག་ནང་བཞིན་གཡོ་ཡས་དང་གཡོ་སྐོལ་བྱས་དེ་འདྲས་ཀྱི་ཐབས་ཤེས་ཅིག་ཤེས་བྱས་ནས་རེད་བ། ཨ་ནི་འཚོ་བ་མ་འདྲ་བ་ཅིག་སྐྱེལ་ཡོད་པ་བྱས་ཤེས་ཐུབ་ཡོད་རེད། རྡོ་ཆས་རྙེད་སོན་བྱུང་བར་གཞིགས་ན་འཇམ་ཤ་དོད་པ་དང་སྤུས་ཀ་ལེགས་པ་སྟབས་བདེ་བ་སོགས་ཀྱིས་དུས་རབས་གསར་མའི་ཡིན་པ་ཤེས་ཐུབ། ད་དུས་སྔོན་མ་གི་དུས་རབས་རྙིང་པའི་སྐབས་ལ་ཡ་ད་རྡོ་ཆས་དེ་ཚོ་ཡིན་པ་ཡིན་ན་མང་ཆེ་ད་ག་རེ་ཞུ་དགོས་རེད། ང་རང་ཚོ་སེམས་ཅན་བསད་ཀྱི་ཅིག་ལག་ཆ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཁ་ལག་བཟོ་ཡས་ཀྱི་ཅིག་གྲི་ཡིན་ནའི་རེད། ཚང་མ་རྡོ་གི་བེད་སྤྱོད་བྱེད་དགོས། ཡིན་ནའི་ལས་རྡོ་ཆས་གསར་པའི་སྐབས་ཀྱི་རྡོ་ཆས་དེ་ཚོ་ཨ་ནི་ཅིག་འཇམ་ཤ་དོད་པ་དང་སྤུས་ཀ་ལེགས་པ་སྟབས་བདེ་པོ་ཅིག་ཡིན་པ་ཡིན་དུས་པ་ལས་དེ་ཅིག་འཚོ་བ་གསར་པ་ཅིག་སྐྱེལ་ཡོད་པ་ཅིག་ཤེས་རྟོགས་བྱུང་འདུག་གོ། རྡོའི་དུས་རབས་གསར་མའི་ཡོ་བྱད་ལས་མིའི་རིགས་ཀྱི་ལག་ཤེས་ཡར་ཐོན་གང་ཙམ་བྱུང་བའི་རྣམ་པ་ཐོན་ཡོད། རྡོའི་དུས་རབས་གསར་པ་འདིའི་ནང་ལོགས་ལ་ད་མིའི་གི་ལག་ཤེས་འདི་ཚོ་ཡར་ཐོན་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་ཅིག་སྔོན་མ་རྡོ་ཡི་དུས་རབས་རྙིང་པ་དང་མ་འདྲ་བ་ཅིག་དུས་ཚོད་ཀྱི་འཕེལ་རིམ་བཞིན་དུ་ཨ་ནི་ཁོར་ཡུག་ལ་འགྱུར་བ་ཕྱིན། ད་ག་ནང་བཞིན་གྱི་འཚོ་བའི་སྐྱེལ་སྟངས་མ་འདྲ་མ་འདྲ་ཅིག་ཆགས་ཡོད་པ་ཤེས་ཐུབ་ཀྱི་ཡོད་རེད། དཔེར་ན་སྒོག་ཊིན་དང་གཏུན་ཁུང་རྫ་སྣོད་སོགས་དེང་སང་ཡང་ང་ཚོས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། བྱས་ཙང་དེང་སང་ང་རང་ཚོས་ཀྱི་ད་སྒོག་ཊིན་དང་གཏུན་ཁུང་དང་ད་ག་ནང་བཞིན་རྫ་མ་དེ་ཚོ་ད་དུང་ཡང་ད་ང་ཚོས་མཐོང་ཐུབ་ཀྱི་ཡོད་རེད། དེ་ཚོ་མང་པོ་ཅིག་རྡོ་ཆས་གསར་པའི་རྡོ་ཡི་དུས་རབས་གསར་མའི་གི་ཡོ་བྱད་དེ་ཚོ་དེ་ཚོའི་གི་ད་ལག་ཤེས་ཡར་ཐོན་གང་ཙམ་བྱུང་བའི་རྣམ་པ་དེ་ཚོ་རེད་ད་རེད་བ། ད་ག་ནང་བཞིན་སྲིང་བལ་རྒྱུ་ཆ་བྱས་ནས་གྱོན་གོས་འཐག་པའི་འཐག་ལས་འགོ་ཚུགས་ཡས་ཅིག་ད་དེང་སང་ང་ཚོ་ད་སྲིང་བལ་བེད་སྤྱོད་བྱས་ནས་གྱོན་གོས་ད་མ་འདྲ་བ་མང་པོ་ཞིག་བཟོ་གི་ཡོད་རེད་བ། དེ་ཚོ་མང་པོ་ཅིག་རྡོ་ཡི་དུས་རབས་གསར་མའི་སྐབས་ནས་ཨ་ནི་ཅིག་འཚོ་བ་དེ་ཚོ་ཁ་ལོ་འཚོ་བ་སྐྱེལ་སྟངས་དེ་ཚོ་ཤེས་པ་ཅིག་སྟོན་གྱི་ཡོད་རེད་ཞེས་ཞུ་ཡས་ཡིན། ད་མཐའ་མ་དེ་ང་ཚོ་སྐབས་དེའི་དུས་ཀྱི་ཡུལ་གོམས་གཤིས་ལུགས་ཅི་འདྲ་རེད། ད་དེའི་དུས་རབས་དེའི་སྐབས་ལ་ཡ་རྡོ་ཡི་དུས་རབས་གསར་མ་ཡིན་ནའི་རེད། དེའི་དུས་སྐབས་ལ་ཡ་ད་མི་ཅིག་ག་འགྲོ་བ་རེད། གོམས་གཤིས་ཡིན་ནའི་རེད། ད་ག་ནང་བཞིན་ལུགས་སྲོལ་དེ་ག་འདྲས་རེད་ཞུ་དགོས་རེད་བ། ད་དེའི་སྐབས་ཀྱི་དུས་ཚོད་དེའི་གི་ཨ་ནི་གོམས་གཤིས་དང་ལུགས་སྲོལ་དེ་ཚོའི་སྐོར་ལ་གནའ་རྫས་རྟོག་ཞིབ་པ་ཚོ་ལ་ཡ་འགྲེལ་བརྗོད་བྱེད་ཡ་གི་དམིགས་བསལ་གྱི་དེ་འདྲའི་ཁུངས་དེ་འདྲ་ཡོད་ས་མ་རེད། ཡིན་པ་ཡིན་ནའི་ཁོ་ཚོས་ག་རེ་ཞུ་དགོས་ལབ་ན། དེང་གི་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་སྐྱེལ་སྟངས་དང་ཡུལ་གོམས་གཤིས་ལུགས་མང་ཆེ་བ་ཅིག་སྔ་མོའི་ལུགས་སྲོལ་ནས་ཡོང་བ་ངོས་འཛིན་བྱས་ཡོད། ད་དེང་སང་གི་ང་རང་ཚོ་ཞིང་འབྲོག་གི་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད་བ། དང་དེང་བཞིན་གྱི་ད་ཞིང་འབྲོག་གི་འཚོ་བ་སྐྱེལ་དུས་ཞུ་དུས་ད་ང་རང་ཚོ་སློབ་ཚན་གྱི་བརྗོད་གཞི་འདི་ག་རེ་ཞུ་དགོས་ལབ་ན། ནང་དོན་འདི་ག་རེ་ཞུ་དགོས་ལབ་ན། ད་ང་རང་ཚོ་ཟས་རིགས་རེད། ད་ག་ནང་བཞིན་གྱོན་གོས་རེད། ད་ག་ནང་བཞིན་ཁང་ཁྱིམ་འདི་ཚོ་ད་ཅིག་ཡོང་སྟངས་ཡོང་ལུགས་ཅིག་ཡོད་རེད་བ། མང་ཆེ་བ་ཅིག་ད་སྔ་མོའི་ལུགས་སྲོལ་ནས་དར་ཡོང་བ་ཅིག་ཤེས་ཀྱི་ཡོད་རེད་ཅེས་ཞུ་དགོས།